ད་དེ་འདི་སྨོན་ལམ་ཉིན་དྲུག་པའི་གི་ད་ཕྱི་དྲོའི་ཆ་འདི་ལ་ཡ། ཨ་ནི་ད་གཤིན་པོ་རྣམས་ཀྱི་དོན་དུ། དེ་ནས་ཕུང་པོ་གསུམ་པའི་མདོ་ད་ཡོངས་གྲགས་ལ་ལྟུང་བཤགས་གསུང་ཡག་དང་། ད་ནང་བཞིན་གྱི་བཅོམ་ལྡན་འདས་མགོན་པོ་མི་འཁྲུགས་པའི་གི་གཟུངས་ཀྱི་མདོ། དེ་ནས་མི་འཁྲུགས་པའི་གི་ཞིང་བཀོད་པའི་མདོ། ད་དེ་གི་དེ་གསུང་ཡག་ཡིན་པ་རེད། དེ་རིང་ཡིན་དུས་ཙང་ནས་ད་ད་རེས་ཀྱི་གཤིན་པོའི་གི་ད་དགེ་རྩ་སྒྲུབ་ཡག་གི་གོ་སྐབས་འདི་དང་བསྟུན་བྱས་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ད་གསོལ་འདེབས་ཞུ་ཡག་ཅིག་ལ། ད་ང་ཚོའི་གནས་ར་ཚང་ལྷུན་གྲུབ། ད་ཁོང་ཡིན་པས་ན་ང་ཚོའི་གི་ག་རེ་ཞུ་དགོས་རེད་ད། ད་མ་གཞི་བི་གའི་སི་ཀི་རིན་ཐོག་ལ་ཡང་ཁོང་གི་པར་དེ་འདྲའི་ཅིག་བཤད་ཀྱི་རེད། བྱས་ཙང་གང་ལྟར་ཡང་ད་ཁོང་ཡིན་པས་ན་ངོ་མ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ག་རེ་ཞུ་དགོས་རེད་ད་ཁོངས་གཏོགས་རུ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་དང་ཁོ་རང་གི་སྤུན་མཆེད་མཚེ་མ། ཕ་གཅིག་མ་གཅིག་དེ་རྒྱལ་མཚན། ཁོ་རང་གཉིས་ཡིན་པས་ན་བྱམས་མགོན་སི་ཏུ་རིན་པོ་ཆེ་གི་ད་ག་རེ་ཞབས་ལ་ཡང་གཏུགས་བྱས། འདི་འདྲའི་གི་ག་རེ་ཞུ་དགོས་རེད། ཁོ་རང་ཚོའི་མི་རྒྱུད་ནས་མ་གཞི་པ་ཝང་ཚང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ལ། ད་རེས་ཁོ་རང་གཉིས་འདྲ་པོ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་གདན་ས་པ་ཝང་ཤེས་རབ་གླིང་ལ་ཡིན་ན་ཡང་ཞབས་ཞུ་མང་པོ་བསྒྲུབས་ནས་ད་བླ་མའི་གི་ཞབས་ཏོག་སྒྲུབ་མཁན་གྱི་ད་གང་ཟག་གལ་ཆེ་རུ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ང་རང་ཡིན་ན་ཡང་ད་རྒྱ་གར་སླེབས་ཚར་བའི་རྗེས་ལ་ཡང་ཐོག་མར་ཅིག་ང་ཚོ་རྒྱ་གར་ནས་བོད་ནས་ཚུར་ཡོང་པའི་ཁ་ཐུག་ལ་ཡིན་ན་ཡང་ང་ཚོ་གནས་ར་ཚང་རྒྱལ་མཚན་ཨ་ནི་བལ་ཡུལ་ས་མཚམས་བར་དུ་ཡོང་བྱས་བོད་ནས་ཚུར་རོགས་པ་བྱས་ནས་ཡོང་བ་རེད། བཀའ་དྲིན་ཆེན་པོ་རེད། ད་དེ་ནས་བཀའ་བརྒྱུད་སྨོན་ལམ་གྱི་ལས་དོན་ཐོག་ལ་ཡིན་པ་ན་ཁོ་རང་སྤུན་མཆེད་གཉིས་ཀ་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་དེ་ཡིན། ལྷག་བསམ་ལྷད་མེད་རུ་དེ་འདྲ་ཡིན། ལྷག་པར་དུ་ལྷུན་གྲུབ་ལ་ཆ་བཞག་པ་ཡིན་ན་དེ་དབྱར་ཁ་ཚ་བ་ཆེན་པོ་ཡོད་པའི་སྐབས་ལ་ཡ་ད་མི་ཞེ་དྲག་བསྡད་མཁན་མེད་པའི་ཁ་ཐུག་ལ་ཁོ་རང་བས་བསྡད་བྱས། འདི་གི་སྨོན་ལམ་གྱི་ཆོས་ར་གསར་རྒྱག་བྱས་ཐོག་ལ་ཡིན་ན་རེད། ད་ནང་བཞིན་ང་ཚོའི་སྨོན་ལམ་གྱི་ཨོ་ད་ཐབ་ཚང་གསར་རྒྱག་བྱས་ཐོག་ལ་ཡིན་པ་ན་ཚང་མའི་ཐོག་ལ་ཁོ་རང་ཤུགས་ཞེ་པོ་བརྒྱབ་པ་རེད། མཐའ་མ་མཐའ་མ་ཁོ་རང་གློ་བུར་དུ་གྲོངས་པའི་སྐབས་ལ་ཡིན་ན་སྨོན་ལམ་གྱི་ལས་དོན་རུ་སྒྲུབ་བཞིན་པའི་སྐབས་ལ་ཡ་ད་གྲོངས་པ་རེད། དེ་ནི་དེའི་རྒྱུ་མཚན་བརྟེན་ད་ང་ཚོ་སེམས་ཚོར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་ནི་ཡིན་དུས་ཙང་ནས་ད་ད་རེས་གོ་སྐབས་དེ་དང་བསྟུན་བྱས་ནས་ཨ་ནི་ཁོ་རང་གི་ཆེད་དུ་ཨ་ནི་ད་སྐྱབས་གནས་དགེ་འདུན་གྱི་སྡེ་དང་ཨ་ནི་ད་ནང་བཞིན་གྱི་འདིར་བཞུགས་པ་ཚང་མའི་གི་ཁོ་རང་ཆེད་དུ་བསྔོ་སྨོན་གནང་རོགས་གནང་ཞུ་ཡ་ཅིག་དང་། ད་ང་རང་ངོས་ནས་ཕར་བསམ་བཏང་པ་ཡིན་ན་ཡང་ཁོ་རང་དངོས་གནས་དྲང་གནས་བླ་མ་ལ་ཡག་པའི་དད་པ་རྩེ་གཅིག་བྱས་བྱས། ད་གང་ལྟར་ཅིག་ག་རེ་གསུངས་པ་ཡིན་ན་ཡང་དེ་སྒྲུབ་ཡག་མ་གཏོགས་པའི་གི་གཞན་དག་གི་ཅིག་བློ་ཡིད་གཉིས་ཐེ་ཚོམ་ཞེ་དྲག་མེད་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་དེ་ནས་ཁོ་རང་ཡིན་ན་ཡང་དེ་ནས་ཅིག་དཔལ་ལྡན་བླ་མ་དམ་པའི་གི་རྗེས་སུ་བཟུང་ནས་ཚེ་རབས་ཐམས་ཅད་དུ་དེ་ནས་ག་རེ་ཞུ་ཅིག་དམ་པའི་ཆོས་ཀྱི་དཔལ་དང་མི་འབྲལ་བ་ཅིག་ཡོང་གི་རེད་བསམ་པ་རབ་ཅིག་ང་རང་དེ་འདྲ་ཡིན་ན་ཡང་ཡིད་ཆེས་ཡོད། དེ་དང་དེ་བཞིན་དུ་ང་ཚོའི་གི་ཐའེ་ཝན་ནས་ཡིན་པ་ད་བཙུན་མ་སྨན་རུང་མཆོག་གི་ཨ་མ་སུན་ཀྲུང་ཧྭ་ཉུ་ཧྲི་ད་ཁོང་འདྲ་ཅིག་ཡིན་པ་ཡིན་ན་སུན་ཀྲུང་ཧྭ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་མ་གཞི་ཁོང་གི་མིང་འདི་ད་རྒྱུན་རིང་པོ་ཅིག་མ་ལབ་ཙང་ད་དེ་བརྗེད་འགྲོ་འདྲ་ཅིག་འདུག་གང་ལྟར་ཁོང་ཡིན་པ་ཡིན་ན་ཡང་དེ་ང་རང་ཆུང་ཆུང་ནས་ངོ་ཤེས་པ་དེ་འདྲ་ཅིག་རེད། ཁོ་རང་ཡིན་ན་ཡང་ཅིག་དངོས་གནས་ཆོས་ལ་ཡང་དད་པ་ཆེན་པོ་ཡོད་བསྡད་མཁན། འདིའི་ཐོག་ལ་ཡང་ད་ཅིག་ཆོས་ཕྱོགས་ཀྱི་ལས་དོན་མང་པོ་རུ་བརྩམས་བྱས། དེ་ནས་དེ་འདྲའི་གི་ཐོག་ནས་ད་གང་ལྟར་རང་བཞིན་གྱི་དགེ་བ་མང་པོ་དགེ་བ་རྒྱ་ཆེན་པོ་བསགས་པ་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད་རེད། ད་ཁོང་འདྲ་ཅིག་ཡིན་པ་ཡིན་ན་ན་ནིང་ད་ན་ནིང་རེད་ན་ནིང་ཨ་ནི་དགོངས་པ་རྫོགས་པར་ཐུགས་ཕྱིན་པ་ཡིན་དུས་ཙང་ནས་ཁོང་ལ་ཡིན་པ་ཡིན་ན་ཡང་ད་ཅིག་ཁོ་རང་གི་དགོངས་པ་ནང་བཞིན་བྱས་ནས། དེ་ནས་བདེ་བ་ཅན་ལ་སོགས་པའི་གི་དག་པའི་ཞིང་ཁམས་ དེ་འདྲ་ལ་སྐྱེ་བ་དང་། དེ་ནས་མགོན་པོ་འོད་དཔག་མེད་ལ་སོགས་པའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་རྗེས་སུ་བཟུང་ནས། དེ་ནས་སླར་ཡང་ཅིག་ག་རེ་ཞུ་ཅིག་མ་འོངས་པ་ལ་ཅིག་སེམས་ཅན་གྱི་དོན་དུ་དེ་ནས་ཅིག་གི་ག་རེ་ཞུ་ད། ཅིག་པའི་བསམ་བཞིན་སྲིད་པར་བཟུང་ནས་དེ་འདྲས་ཀྱི་ད་ག་འདྲ་བྱང་ཆུབ་སེམས་དཔའ་དེ་འདྲས་ཅིག་ལ་འགྱུར་ཐུབ་པའི་ད་སྨོན་ལམ་ལ་འདུག་ཞུ་གི་ཡོད། ཨ་ནི་ད་ནང་བཞིན་ང་རང་ཆུང་ཆུང་སྐབས་ལ་ཡ། ང་རང་ཆུང་ཆུང་ཡིན་པའི་སྐབས་ལ་ད་ཀརྨ་པ་ཡིན་པ་ངོས་འཛིན་མ་བྱས་གོང་ལ་ཡ། དེ་ནས་ང་ཚོའི་ཁྱིམ་མཚེས་ཅིག་ཡོད་རེད། དེ་ལ་སྐྱ་ངན་དང་ཚུལ་དགའ་ཟེར། ད་སྐྱ་ངན་ནི་ཁོ་རང་གཉིས་ད་ཨ་མ་གཅིག་དང་བུ་མོ་གཅིག་མ་གཏོགས་ཡོད་མ་རེད། ད་དེ་ཁོ་རང་གཉིས་དེའི་བཟོ་ཅིག་རེད། ད་དགེ་ཆོས་བྱེད་པའི་བཟོ་ཅིག་རྒས་ནས་ད་ཁོ་རབ་ཏུ་བྱུང་བའི་བཟོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོ་གཉིས་པས་ང་ཆུང་དུས་ནས་པས་བྱམས་པོ་ཞེ་པོ་ཅིག་ང་ལ་པས་གུས་པ་ར་ཞེ་པོ་བྱེད་ཀྱི་རེད། དད་གུས་འདྲ་ཞེ་པོ་བྱེད་ཀྱི་རེད། དད་གུས་འདྲ་ཆེ་ཐག་ཆོད་ནས་གཞན་དག་དེ་ཚོའི་སྐོར་ལ་དད་གུས་བྱེད་དགོས་རྒྱུ་མཚན་གང་ཡང་ཧ་མ་གོ་རེད། ང་ཚོའི་ནང་མི་དེ་ཚོས་ད་སྐྱ་ངན་དང་ཚུལ་དགའ་གཉིས་ཀྱིས་ད་ཁྱོད་ལ་དད་པ་དེ་འདྲ་བྱེད་དགོས་རྒྱུ་མཚན་གང་ཡིན་ན་ཟེར་དགོས་ཡ་ཅིག་ད་ང་ལ་ག་དུས་ཡིན་ནའི་ཅིག་ཁ་ལག་ཞིམ་པོ་འདྲ་སྤྲད། ད་ནང་བཞིན་དཔེ་མི་སྲིད་པའི་ད་དད་པ་འདྲ་བྱེད་ཀྱི་རེད། ཆུང་དུས་ནས་ང་ག་དུས་ཡིན་ནའི་དུས་ཚོད་འདྲ་བྱུང་ན་ཡང་ཁོ་ཚོའི་རྩར་ཕར་ཕྱིན་བྱས་ཅིག་ཟ་རྒྱུ་འདྲ་འདུག་ན་ཟ། འཐུང་རྒྱུ་འདྲ་འདུག་ན་འཐུང་། དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཆུང་དུས་ནས་དཔེ་བཀའ་དྲིན་ཆེན་པོ་རེད་འདུག་ཟེར་ཡིན། ད་ཁོ་མོ་རང་ཨ་མ་སྔོན་མ་ནས་གྲོངས་ཚར་རེད། ད་སྐྱ་ངན་དེ་མོ་རང་ཨ་མ་རེད། སྔོན་མ་གྲོངས་ཚར། ད་ཚུལ་དགའ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ཨོ་ད་ཕལ་ཆེར་ད་གྲོངས་ནས་ཕལ་ཆེར་ག་ཚོད་འགྲོ་ན་ལོ་ཇི་ཙམ་འགྲོ་གི་མེད་འགྲོ། བྱས་ཙང་འདི་དག་ཐམས་ཅད་ད་ང་རང་གི་འབྲེལ་ཐོགས་ནང་ནས་ད་གལ་ཆེ་ཤོས་རེད་ཅིག་འབྲེལ་བ་ཆེ་ཤོས་རེད་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ང་རང་ཆུང་ཆུང་སྐབས་དུས་ཙམ་ད་ཡག་པོ་བྱེད་མཁན་རེད་ཅིག་ད་ཀརྨ་པ་ཆགས་ཚར་དུས་ཡག་པོ་བྱེད་མཁན་ད་གནམ་ས་གང་དུ་ཡོད་རེད། ད་ཡིན་ན་དེ་སྔོན་ལ་ཡག་པོ་བྱེད་མཁན་རེད། དམིགས་བསལ་ཁོ་གཉིས་འདྲ་ཅིག་རེད། གཙོ་བོ་ད་ཅིག་དམིགས་བསལ་འདྲ་ཅིག་ང་བྱེད་ཀྱི་རེད། དེ་རིང་འདི་དག་ཐམས་ཅད་ལ་དེ་རྗེས་སུ་ཅིག་ག་རེ་ཞུ་རེད། ཚེ་རབས་ཐམས་ཅད་དུ་དམ་པའི་ཆོས་ཀྱི་སྣང་བ་དང་མི་འབྲལ་བའི་ཐུགས་སྨོན་སྐྱབས་འཇུག་གནང་རོགས་ཞེས་ཞུ་ཡག་ཐོག་ཟིན། ད་མདོར་ན་ད་ད་རེས་གཙོ་བོ་ང་རང་ཚོའི་བཀའ་བརྒྱུད་སྨོན་ལམ་འདི་ད་ཅིག་གཤིན་པོ་དང་གསོན་པོའི་གི་ད་ཅིག་དད་རྫས་དང་གཤིན་རྫས་དེ་ཚོ་ལ་བརྟེན་བྱས་ང་ཚོ་སྨོན་ལམ་ཚུགས་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ནས་མི་དུས་ས་ནས་ཁོ་རང་ཚོའི་གི་བསམ་པ་རྫོགས་ཡག་ཅིག་དང་། ཁོ་རང་ཚོའི་གི་གནས་སྐབས་དང་མཐར་ཐུག་ཏུ་བདེ་བ་ཡོང་ཡག་ཅིག་གི་དེ་འདྲའི་ཅིག་གི་ག་རེ་ཞུ་བའི་ཅིག་གི་དོན་དུ་བསྔོ་བ་དང་སྨོན་ལམ་མཛད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་ཡང་ཅིག་བསྔོ་བ་དང་སྨོན་ལམ་ཟེར་ཡག་དེ་ཁ་ནས་འདོན་པ་ཙམ་མ་ཡིན་པ། དེ་ནས་ག་རེ་ཞུ་སྙིང་ཐག་པ་ནས་སྙིང་རྗེ་དང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཐུགས་སྨོན་མཛད་ཡག་དང་། ད་ག་ནང་བཞིན་ཅིག་འཁོར་གསུམ་མི་རྟོག་པའི་གི་བློས་རྩིས་ཟིན་པའི་ཐོག་ནས་ད་གང་ལྟར་ཐུགས་སྨོན་མཛད་ཡག་དེ་འདྲའི་ཅིག་བྱུང་བ་ཡིན་པས་ན། ཏན་ཏན་ཅིག་ཁོ་རང་ཚོའི་གི་དགེ་རྩ་བསགས་པ་ནང་བཞིན་ཅིག་གི་དོན་དུ་འགྱུར་བ་ཅིག་ཡོང་གི་རེད་བསམ་པ་རབ་ཅིག་དེ་འདྲའི་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་འདི་འདིར་འདུས་པའི་གི་ད་གཙོ་ཆེའི་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་རེད། ད་ག་ནང་བཞིན་གྱི་མི་འགྱུར་རིན་པོ་ཆེ་མཆོག་རེད། དེ་བཞིན་དུ་དེ་ནི་བླ་སྤྲུལ་དགེ་བའི་བཤེས་གཉེན། དེ་ནང་བཞིན་གྱི་དགེ་འདུན་འདུས་པ་རྒྱ་མཚོ། དེ་ནང་བཞིན་གྱི་དད་ལྡན་གྱི་མང་ཚོགས་ཚང་མ་ལོག་ཐུགས་ཡིད་གཅིག་འདྲེས་ཀྱི་ཐོག་ནས་དེ་ལྟ་བུའི་ཐུགས་སྨོན་མཛད་ནས། ད་ང་རང་ཚོ་དང་འབྲེལ་ཡོད་ཅིག་ཕ་དང་མ་དང་དགེ་བའི་བཤེས་གཉེན་གྱི་གཙོ་བོར་གྱུར་པའི་སེམས་ཅན་ཚེ་ལས་འདས་ཟིན་ཐམས་ཅད། དེ་ནས་གནས་སྐབས་ཅིག་བར་དོའི་གི་ད་ཅིག་འཇིགས་སྐྲག་ཡ་ང་བ་དེ་དག་ལས་གྲོལ་ནས། ཨ་ནི་མཐར་ཐུག་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པའི་དོན་ཐུགས་སྨོན་རྒྱ་ཆེན་པོ་མཛད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།